ལ་ལ་རེ་ཡ། ཡ་ཐ་ལ་ལ་ཡེ་ལེ་ལོ་རེ། ས་འདི་ས་ངོ་མ་ཤེས་ན་ཡ། ལྷན་རྒྱས་སྐུ་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། དེ་རིང་གི་ང་ཚོ་གཅེས་ནོར་ཚན་པ་དེ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་གེ་སར་མཁར་གྲོང་ལ་བརྩིས་ཏེ། ད་འདི་གི་རྒྱབ་འདི་ནི་གེ་སར་མཁར་གྲོང་གི་ཕོ་བྲང་སེང་འབྲུག་སྟག་རྩེ་ཟེར་བ་དེ་རེད། དེ་ཡང་ཕོ་བྲང་སེང་འབྲུག་སྟག་རྩེ་གི་ཕྱོགས་བཞི་མཚམས་བརྒྱད་ལ་གླིང་གི་དཔའ་ཐུལ་30་གི་དེ་ནས་མཁར་རྫོང་འདུག་དེ་ནས་མཁར་རྫོང་སོ་སོ་གི་ནང་ནས་ལ་ང་ཚོ་དམངས་ཁྲོད་ཀྱི་རིག་གནས་དང་གེ་སར་གྱི་རིག་གནས་ལ་སོགས་པ་ཕུན་སུམ་ཚོགས་པ་ཞིག་ཉམས་སུ་མྱོང་བྱུང་འདུག་བ། ཨོ་འདི། འདི་སྟག་རོང་ཨ་ནུ་གཟིག་འཕེན་གྱི་མཁར་རྫོང་རེད། དེ་ནས་འདི་ན་ལ་རྒྱུན་འཛིན་ཟེར་བ་ཞིག་འདུག་བ། འདི་རྒྱུན་འཛིན་ཟེར་བ་འདི་ནང་ལ་ཅི་རྒྱུན་འཛིན་བཟོ་ཤེས་ཧ་མ་གོ་དེ། ང་ཚོ་ནང་ལ་འགྲོ་ནས་ཅིག་ལྟ་དགོས། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་རྒན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། དེ་ནས་ཅི་བྲིས་འདི་ཤེས། དེ་རིང་ལ་གླིང་རྗེ་གེ་སར་རྒྱལ་པོ་ཅིག་བྲིས་ཤིག་ཡོད། གླིང་རྗེ་གེ་སར་རྒྱལ་པོ་ཟེར། རེད། ནས་ཅི་རེད་པ་ལ་གླིང་རྗེ་གེ་སར་རྒྱལ་པོ་བྲིས་གི་ཟེར། ཨ་ན་ལ་མི་སོ་གེ་སར་རྒྱལ་པོའི་གི་ཁ་ཡོད་ར། རེད་རེད་རེད། དེ་ཚ་དེ་ལ་དེ་ནས་ང་རུ་ལྷོ་ཁྲོད་གི་ཞོར་དེ་ལ་འདི་ཡོང་ནི་ག་དེ་ཀོ་བ་ཚུ་ལ། ཡིག་གཟུགས་ནང་བྲིས་རོགས་ཟེར། ཁོ་ཚོ་གླིང་རྗེ་གེ་སར་རྒྱལ་པོ་ནང་བྲིས་དེ་འདྲ་གི་ཡ། ད་ནི་ང་ཚོ་གི་གླིང་རྗེ་གེ་སར་རྒྱལ་པོ་སྐོར་ངོ་སྤྲོད་གནང་སོང་ད་ན་ལ། རེད་རེད་རེད། ཨོ་ད་ན་ལ་ཡི་གོ་བ་ད་ན་དེ་ད་ན་འོ་ནས་བྲི་ཆོག་ལེ། ཡི་གོ་བ་ཡོང་ནས་ན་བྲི་ཆོག་རེད། རེད་རེད་རེད་རེད། ཁོ་ཚོ་ཉིས་སུ་གི་ཉུང་ཉུང་རེད་ཟེར་བ་རེད། རེད་རེད་རེད་རེད། སོ་སྐྱེ་རུ་བོད་ཡིག་གི་ཡིག་གཟུགས་དེ་བྲི་སྟངས་ཅི་འདྲའི་རེད་ན་ད་རེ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 ད། ཕྱོགས་གཅིག་ནས་སློབ་སྦྱོང་ཕྱོགས་གཅིག་ནས་ད་རང་གི་ཉམས་མྱོང་སྤེལ་རྒྱུ་ད། ཡ་ཡ་ཡ་མི་དགེ་ཆོས་ར། རྗེས་སུ། ཨོ་རྗེས་ཁྲི་ས་ལས། རྗེས་ཁྲི་ས་རེད་པ། ད་དེ་རྗེས་ལ་ཅི་བྲིས་ཡོད། ད་གེ་སར་རྒྱལ་པོ། ཨོ་གེ་སར་མཁར་གྲོང་ནང་གླིང་རྗེ་གེ་སར་རྒྱལ་པོ་གི་མཚན་གི་ཡིག་གཟུགས་ཅིག་བྲིས་ན་དེ་བོ་ཆེ་ཆེ་འདུག་ཨ། དེ་གི་ཡི་གོ་བ་ཚོ་ཁོ་ཚོ་དགའ་པོ་འདུག་འདི་ཡིག་གཟུགས་ག་འདི་རེད། འདི་ཡིག་གཟུགས་འདི་ཚ། རེད་རེད་རེད། དང་པོ། མེ་ཡི་དེ་བྲིས་ནས། ད་ནི། ཡོང་ཡིག་དེ་རྗེས་བྲིས་ཤིག་ད་ནི་ཚད་དེ་བྲིས། ད་ནི་ཡོང་ཡིག་དེ་བྲིས། ངེད་ཚོ། མ་རྩ་དེ་ནས་དང་པོ་ལ་པ་བྲིས། དེ་ནས་ན་རོ་བྲིས། དེ་ནས་ཚད་བྲིས་གི་མ་རེད། ཨ་མེ་ལ་དེ་འདྲ་མ་རེད་གི། ཡ། ཨ་མེ་ལ་ཚད་མ་བྲིས་ན། འདི་གི་ཡོང་དེ་ཚོ་བ་ས་དེ་ཚད་ཐོག་པ་ར། དེ་ལྟར་ཚད་མ་བྲིས་ན་མི་འགྲིག་ན། ཨ་ཅེ་བྲིས་ཡོད་སྐབས་སུ་ལ་དང་པོ་ལ། མེ་བཞི་དེ་བྲིས། དེ་ནས་ཡོང་དེ་བྲིས། དེ་ནས་ཚད་དེ་བྲིས་རེད། ཨ་མེ་བྲིས་ཡོད་སྐབས་སུ་ཨ་མེ་གི་ཡོང་གི་ཚད་བཞག་ས་ན་དེ། ཡི་གེ་རྗེས་མ་གི་ཚད་དེ་རེད། ལྷག་པར་དུ་ཁྱེད་འདི་གི་གི་གི་དང་འགྲེལ་པའི་དེ་ཚོ་བྲིས་གི་རེད་ལ། ཡི་གེ་བ་ས་དེ་ཁོ་ཚད་གི་ཐོག་བབས་གི་རེད། རེད་རེད་རེད། མེ་བཞི་ཐོག་བབས་ཡོད་པ་མ་རེད། རེད་རེད་རེད་རེད། དེའི་ཚད་དེ་ཁོ་ཚད་དེ་བྲིས་ནས་གི་དེ་ནས་བཞིན་ཨ་ནི། རེད་རེད་རེད་རེད། ཡོང་བྲིས་གི་རེད། དེ་ནས་ན་མེ་བཞི་དེ་བྲིས། ཚད་དེ་བྲིས། དེ་ནས་ཡོང་ཡིག་དེ་བྲིས། ཨོ་ཡ། རེད། ལྷག་པར་དུ་གི་གི་དང་འགྲེང་བུ་གཉིས་ལ་ཚད་ཉི་མ་མ་བྲིས་ན་ཁོ་དེ་གི་ཐོག་བབས་གི་རེད་གི། དེ་ལྟ་བུ་ཡི་གེ་ས་རྒྱག་པ། ད་ནི་རེད། ད་ནི་ལ་ཁྱེད་རང་ཐིག་ཚད་ལ་རོགས་རྒྱག་ཤེས་ཀྱི་ལ། ལགས་སོ། ཁྱེད་རང་མཚན་གྱི་འགྲིག་གི་ཡོད་རོགས། ཡ་ཡ་ཡ། དེ་རེད། ཨོ་རེད། འདི་ཡི་གོ་བ་ཁོ་ཚོ་ཡོང་གོ་ཡོང་དེ་ལ་ཁོ་ཚོ་གེ་སར་རྒྱལ་པོའི་ཐིག་ཚད་རྒྱག་ཤོག་གི། གེ་སར་རྒྱལ་པོ་བྲིས་སྐབས་སུ་ལ། རེད་རེད། གེ་སར་རྒྱལ་པོ་ཟེར། གེ་སར་རྒྱལ་པོ་ཐིག་ཅིག་ཡོད་ལ། འདི་རྗེ་གེ་སར་རྒྱལ་པོ་གི་ཐིག་ཅིག་ཡོད། ཡ། ད་དེ་ཡོད་དྲན་རྟེན་རེད་ཨ་ཁ། དེ་དྲན་རྟེན་ཆེན་པོ་རེད། འདི་ཁོ་ཚོ་གེ་སར་ཕོ་བྲང་ནས་ཡོང་ས་དེ་ལ་ཡོད། རེད་རེད། གེ་སར་རྒྱལ་པོ་གི་དྲན་རྟེན་ཅིག་ཡིན་ན་དྲན་ཨང་གི། ད་ཆོ། གེ་སར་རྒྱལ་པོ་གི་ཐིག་ཅིག་རྒྱག་ལགས་སོ། ངས་བརྙན་འཕྲིན་ལྟ་གི་གཟིགས་མོ་བ་ཚོ་ལྟད་མོ་ཅིག་བལྟས། ལགས་སོ། ད་འདི་ཐིག་ཆེན་པོ་ཅིག་རེད། ཡི་གེ་ཆེན་པོ་བྲིས་རེད། འདི་ཐིག་ཆེན་པོ་དེ་རྒྱག་ཤོག་ཡ། ཡི་གེ་ཆུང་ཆུང་བྲིས་སྐབས་སུ་ཐིག་ཆུང་ཆུང་ཅིག་རྒྱག་ཤོག་རེད་རེད་རེད། སོ་གཅིག་གི་ཡི་གེ་ལ་གཞི་བཞག་ནས་གི། རེད། ཡི་གེ་གེ་སར་དྲག་པོ་རྒྱག་རྒྱ་ཡི་གེ་སོ་རྒྱ་གི་སོ་གཅིག་ཡི་གེ་དེ་ལ་བཞག་ནས་གི་རྒྱ་ཡིག་གི་གླིང་གེ་སར་ཨ་མ་ཟེར་ཅིག་བྲིས། དེ་མགོ་རྒྱག་གི་རེད། འདི་མགོ་རྒྱག་བྱུང་འདི་ཁོ་ཚོ་དྲན་རྟེན་ཡག་པོ་ཅིག་རེད་ད་གི། ཨོ་རེད། ཨོ་རེད། ད་གེ་སར་རྒྱལ་པོ་ད་རུང་བཞུགས་ཡ་ཟེར་སོགས་ཀྱི་རུ། ཨོ་རེད་གི་ད། ཅི་འདྲ། གེ་སར་རྒྱལ་པོ་ཡག་མོ་བྲིས། ཁོ་ཚོ་ཡི་གོ་འོང་ཚར་དེ་ལ་ཁོ་ཚོ་ལ་གེ་སར་རྒྱལ་པོའི་གི་པར་ཤིང་ཅིག་དེ་གའི་པར་ཁང་དེ་དཔེ་ལེན་ནས་གི་པར་ཤིང་ཅིག་བཟོ་ཡོད། མ་ཚད་ང་ཚོ་གི་གངས་རྩེ་ལ་སོ་གཅིག་གི་སྔོན་མ་ལ་ང་ཚོ་ལོ་སོ་མ་ཚད་ཁོ་ལུས་ད་མང་པོ་བ་ར། རེད་རེད། དེ་དུ་དཔེ་བཟོ་ནས་དེ་ནི་སུན་རེ་བཟོ་ནས་གི་དེ་འདྲ་པར་ཤིང་ཅིག་བཟོ་རོགས་ན་དེ་ཁོ་ཚོ་ཡི་གོ་བ་ཚོ་ལ་དགའ་པོ་འདུག་ཁོ་ཚོ་གི་ནི་ཁོ་ཚོ་ཡབ་གཉིས་ཟེར་གི་པར་ཅིག་གི་ཁོ་ཚོ་ཉོ་ཉོ་ཅིག་བཟོ་ར་ཉོ་སུ་ཉོ་ཅིག་བཟོ། རེད་རེད་རེད་རེད། ཁོ་ཚོ་ཧ་ཅང་ ད་དེ་པར་ཤིང་དེ་གེ་སར་རྒྱལ་པོ་པར་ཤིང་རེད། ཡག་པོ་འདུག་ཅི་འདུག་ཨ། ཡག་པོ་ཁྱོད་ཀྱི་གེ་སར་རྒྱལ་པོ་ཡག་པོ་པར་ཤིང་འདུག་ཨ། ཅི་རེད་པར་དཀར་མོ། པར་དཀར་མོ་མང་གི་ཨེ། རེད། ད་ཁྱོད་གཉིས་ཡག་མོ་གཅིག་པར། པར་དཀར་མོ་ང་གི་གཅིག་ལྟ་ཨ། ཤོག་གུ་འདི་བོད་ཤོག་རེད། རེད་བོད་ཤོག་རེད། རེད། ཨོ་དང་པོ་འདི་ཐོག་ལ་པར་ཤིང་གི་ཐོག་ལ་སྣག་ཚ་གཅིག་བྱུགས། ཡ། རེད་འདི་ཅི་རེད་འདི། ས་ས་རེད་ཅི་རེད། ད་རེད་ས་རེད། འདི་ནི་དེ་རྗེས་གེ་སར་རྒྱལ་པོ་རེད། ད་འདི་ང་ཚོ་ཡུལ་སྐོར་བ་མང་པོ་ཞིག་ད་གེ་སར་ཁ་ཐུག་ནས་སླེབས་ད་དུས་ཁོ་ཚོ་ལ་འབའ་དང་ལས་བྱེད་ཀྱི་ཁུལ་གྱི་བཟོ་དུས་ད་འདི་འདྲ་ཞིག་པར་ན་སྟབས་བདེ་མོ་དུས་ཚོད་མགྱོགས་པ་ཡང་དོན་སྙིང་ཆེ་བོ་འདི་འདུག་ཨ། ལགས་སོ་ལགས་སོ། ཡག་མོ་ཞིག་པར་འདུག་ཨ། ད་འདི་ལས་དགོས་ཨ། འདི་ཕར་བཤད། ཞེ་པོ་ན་ཞིག་རེད། དེ་འདི་འགྱོད་བཤགས་བྱེད་པ་ན་རེད། ཁ་ཡི་ཡོད་རེད། ཁ་ཡི་ཞིག་ཡོད་རེད་ཨ། རེད། གཟིགས་མོ་ལས་བྱེད། འདི་ཨ་ཁུ་ཞང་པོས་པར་བའི་གེ་སར་རྒྱལ་པོ་རེད། གལ་སྲིད་ཁྱེད་རང་ཀྱང་གེ་སར་རྒྱལ་པོ་གི་པར་བསམ་ན། དཀར་མཛེས་གེ་སར་མཁར་གྲོང་གི་རྒྱུན་འཛིན་ཁང་དུ་ཕེབས་པ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས།